དེ་ན་དམ་ཅན་གྱི་མིང་ཁ་ཤས་ཙམ་ཙམ་སྨོས་དགོས་པ་ཡིན་ན། དཔེར་ན་དེ་པོ་ཏ་ལ་དང་ལྕང་ལོ་ཅན། ལྕང་ལོ་ཅན་གསུངས་རྒྱ་ཅན། ལྷོ་པོ་ཏ་ལ་དང་ལྕང་ལོ་ཅན་ཟེར་ཟེར་འདྲ། རྔ་ཡབ་གླིང་ཟེར་ཟེར་འདྲ། ཨོ་རྒྱན་གྱི་ཡུལ་ཟེར་དགོས་འདྲ། དེ་ལྷོ་རྒྱ་འཛམ་བུ་གླིང་ཟེར་རྒྱ་ཅན་འདྲ། འདི་སོགས་ཐམས་ཅད་ཀྱི་སྤྲུལ་སྐུའི་ཞིང་ཁམས་མི་འདྲ་བ་བྱེ་བ་བརྒྱ་ཕྲག་ཡོད་རེད་གསུངས་རེད། དེ་བྱེ་བ་བརྒྱ་ཕྲག་རེ་རེའི་ནང་ལོགས་ལ་ཡང་དེ་སོགས་ཐམས་ཅད་ནང་ལ་འཕགས་པ་སྤྱན་རས་གཟིགས། དེ་ཞིང་ཁམས་རེ་རེའི་ནང་ལ། སྤྲུལ་སྐུའི་ཞིང་ཁམས་རེ་རེའི་ནང་ལ་སྤྱན་རས་གཟིགས་རེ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 ་ཡོད་རེད། དེ་སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་སྤྱན་རས་གཟིགས་བྱེ་བ་བརྒྱ་དེ་ཕེབས་ཀྱི་ཡོད་རེད། འོ་དེ་ནང་བཞིན་གཅིག་དེ་གི་དེ་ལྷོ་རྒྱ་འཛམ་བུ་གླིང་པ་འདིའི་ནང་ལ་ཕྱག་ན་རྡོ་རྗེ་བོ་འདུག་བ་གཅིག་འདུག་བ། འོ་དེ་ཡོད་པ་ནང་བཞིན་གཅིག་གི་སྤྲུལ་སྐུའི་ཞིང་ཁམས་གཞན་དག་བྱེ་བ་བརྒྱ་ཕྲག་གི་ནང་ལ་ཕྱག་ན་རྡོ་རྗེ་བོ་རེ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 ། ད་ལྟའི་སྐབས་སུ་སྒྲོལ་མ་21ང་ཚོ་འཇིག་རྟེན་མི་ཡུལ་འདི་ལ་འདུག་བ། དེ་ནང་བཞིན་གཅིག་ཏུ་སྤྲུལ་སྐུའི་ཞིང་ཁམས་གཞན་དག་རེ་རེའི་ནང་ལོགས་ལ་སྒྲོལ་མ་21རེ་རེ་རེ། ད་དེ་འདྲ་ཐམས་ཅད་ཡོད་ཡོད་པ་ཅིག་རེད་གསུངས་རེད། འོ་ད་ཁ་སང་གོང་ནས་ཅིག་སྤྱིར་བཏང་ན། ཆོས་སྐུ་སྣང་བ་མཐའ་ཡས་ཁོ་རང་རང་། དེ་བླ་མ་གི་ང་རང་འཇིག་རྟེན་ལྷོ་རྒྱ་འཛམ་བུ་གླིང་གི་འཇིག་རྟེན་མི་གི་བླ་མ་གཅིག་གི་སྐུ་བཞེངས་པ་པདྨ་འབྱུང་གནས། ཡི་དམ་གཅིག་གི་སྐུ་བཞེངས་པ་དེ་དེ་ནི་སྤྱན་རས་གཟིགས། མཁའ་འགྲོ་གཅིག་གི་སྐུ་བཞེངས་པ་དེ་བཞེངས་པ་དེ་དེ་ནི་རྗེ་བཙུན་འཕགས་མ་སྒྲོལ་མ་ཡིན་ཚུལ་ཁ་སང་གོང་ནས་གསལ་ཤིང་གསལ་པོ་ཞིག་དེ་ཞུ་དགོས་ཨེ་མི་ཡོད། དེ་སྤྲུལ་པ་ཞིག་ཕེབས་དགོས་པ། ཆོས་སྐུ་སྣང་བ་མཐའ་ཡས་ཕེབས་དགོས་པ། ལྷོ་རྒྱ་འཛམ་བུ་གླིང་འདི་གཅིག་པོ་རེད་ཟེར་ན་མ་རེད། དེ་པོ་ཏ་ལ་ལྕང་ལོ་ཅན། རྔ་ཡབ་གླིང་། ཨོ་རྒྱན་ཡུལ། སྤྲུལ་སྐུའི་ཞིང་ཁམས་དེ་དང་དེ་མཐུན་པ་ཅིག་གི་བྱེ་བ་བརྒྱ་ཕྲག་ཡོད་དགོས་པའི་ནང་ལོགས་ན་ལ་ཡང་འཕགས་པ་སྤྱན་རས་གཟིགས་བརྒྱ་ཕྲག་བྱེ་བ་བརྒྱ་ཕྲག་བླ་མ་པདྨ་འབྱུང་གནས་བྱེ་བ་བརྒྱ་ཕྲག་འོ་དེ་ནང་གི་རྗེ་བཙུན་འཕགས་མ་སྒྲོལ་མ་21པོ་དེ་བྱེ་བ་བརྒྱ་ཕྲག་སྤྲུལ་ནས་དེ་དེ་འདྲའི་ཕེབས་ཀྱི་ཡོད་རེད་གསུངས་རེད། རྔ་ཡབ་གླིང་དང་སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱར་ཡོད་རེད་གསུངས་རེད། དེ་དང་ཐམས་ཅད་ནང་ལ་སྤྱན་རས་གཟིགས་བྱེ་བ་བརྒྱ་ཕྲག་གཅིག་དེ་སྒྲོལ་མའོ་བྱེ་བ་བརྒྱ་ཕྲག་ད་ཚད་ཟིན་མི་འདུག་བྱེ་བ་བརྒྱ་ཕྲག་21དེ་ཆ་ཚང་མ་རེ་རེ། ཕྱག་ན་རྡོ་རྗེའོ་བྱེ་བ་བརྒྱ་ཕྲག་གཅིག་པདྨ་འབྱུང་གནས་བྱེ་བ་བརྒྱ་ཕྲག་ཡོད་བསྡད་པ་དེ་སོགས་ཐམས་ཅད་ཀྱི་སྐུ་མདུན་ལ་མར་ཕེབས་ནས་རྫུ་འཕྲུལ་ཐོགས་པ་མེད་པའི་སྟོབས་ཀྱིས་རྫུ་འཕྲུལ་སྟོབས་ཀྱིས་འོངས་ནས་དེ་སོགས་ཐམས་ཅད་སྐུ་མདུན་ནས་ཡང་ཆོས་ཐམས་ཅད་ཚུར་ཞུས་ནས། ད་དེ་ཆོས་ཞུ་འོང་དུས་སྐབས་སུ་ཡང་དཔེར་ན་ས་མ་ཐོབ་པའི་འཕགས་པ་ལྟ་བུ། ས་མ་ཐོབ་པའི་གི་གང་ཟག་འདྲ་བོ་དེ་འདྲའི་ཅིག་རེད་དུ་ཡོད་ན་ནི་དེ་སྤྲུལ་སྐུའི་ཞིང་ཁམས་གཅིག་ལ་མཇལ་ཚད་གཅིག་གིས་མཇལ་ཐུབ་ཀྱི་མ་རེད་བ། གཅིག་གི་མདུན་ནས་ཆོས་ཞུ་ཚད་གཅིག་གཞན་དག་ཅིག་སྒོ་ནས་ཆོས་ཞུ་ཐུབ་ཀྱི་མ་རེད། རང་ཉིད་ས་དང་པོ་གི་རྟོགས་པ་ཐོབ་ཚར་བའི་གང་ཟག་ཅིག་ཡིན་ན། དུས་གཅིག་ལ་རེད་གོ། དུས་གཅིག་ལ་སངས་རྒྱས་100དུས་གཅིག་ལ་མཇལ་ཐུབ་ཀྱི་རེད། སངས་རྒྱས་100གི་མདུན་ནས་ཆོས་མི་འདྲ་བ་100དུས་གཅིག་ལ་ཞུ་ཐུབ་ཀྱི་རེད། སངས་རྒྱས་100གི་མདུན་དུ་ལ་ཡར་མཆོད་པའོ་དུས་གཅིག་ལ་མི་འདྲ་བ་100དེ་ནི་ལུས་བརྟུལ་ཞུགས་ཀྱི་སྒོ་ནས་ཡར་མཆོད་ཐུབ་ཀྱི་རེད། ཞུ་ཐུབ་ཀྱི་རེད་གོ། ཏིང་ངེ་འཛིན་བརྒྱ་ཕྲག་གཅིག་རང་གི་སྒོ་འབྱེད་ཐུབ་ཀྱི་རེད། ཆོས་འདོན་བྱེད་རྒྱུ། བསོད་ནམས་གཏོང་ཚུལ། སྒོམ་བྱེད་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད། འོ་དེ་ས་གཉིས་པ་ཐོབ་བསྡད་ཡོད་པ་ཅིག་ཡིན་ན་དེ་སྟོང་ཕྲག་རེད་གོ། དུས་གཅིག་ལ་དེ་ནི་ག་རེ་ཟེར་གི། སངས་རྒྱས་སྟོང་ཕྲག་གཅིག་ཞལ་མཇལ་རྒྱུ་དང་། སངས་རྒྱས་སྟོང་ཕྲག་གཅིག་གི་མདུན་ནས་ཆོས་ཚན་མི་འདྲ་བ་དེ་ཆོས་ཅི་ཞུ་དགོས་ན་སྨིན་བྱེད་ཀྱི་དབང་ཡིན་ན་དབང་སྟོང་ཕྲག་གཅིག་དུས་གཅིག་ལ་ཞུ་ཐུབ་ཀྱི་ཡོད་རེད། སྤྲུལ་བསྒྱུར་སྟོང་ཕྲག་གཅིག་བྱེད་ཐུབ་ཀྱི་རེད། སེམས་ཅན་སྟོང་ཕྲག་གཅིག་སྨིན་པ་བྱེད་ཐུབ་ཀྱི་རེད། གྲོལ་བ་བྱེད་ཐུབ་ཀྱི་རེད། ཁམས་100ཡོངས་སུ་སྨིན་པ་ཞེས་གསུངས་པ་ནང་གི་སེམས་ཅན་གྱི་ཁམས་དེ་འདྲའི་བྱས་ནས་ད་ས་གསུམ་པ་ལ་ཐོབ་འགྲོ་དུས་ཁྲི་ཕྲག་རེ་འགྲོ་རེད། དེ་ནས་ས་བཞི་པ་ལ་ཐོབ་འགྲོ་དུས་གང་ལ་འབུམ་ཕྲག་རེ་འགྲོ་གི་རེད། ཨེ་རེད། དེ་སོགས་ཐམས་ཅད་ཀྱི་རྟོགས་པ་མཐོ་དམན་དུ་བྱས་ནས་དེ་ནས་ཡར་འགྲོ་དགོས་ཀྱི་ཕྱིར་མདོ་རྒྱུད་ཐམས་ཅད་གང་བགྲོད་ནས་བབས་ས་དེ་མ་གཏོགས་འགྲོ་ས་མེད་པའི་ཚང་མ་གཅིག་མཚུངས་རེད་དེ། མདོ་རྒྱུད་ཐམས་ཅད་དོན་དག་གཅིག་པ་རེད། འོ་ད་དེ་འདྲ་བོ་བྱས་ནས་དེ་མཇལ་ཐུབ་ཀྱི་རེད་གསུངས་རེད། མཇལ་ལུགས་འདྲ་བོ་དེ། སྤྱན་རས་གཟིགས་དང་སྒྲོལ་མ་དང་ཕྱག་རྡོར་དཔལ་འབྱོར་བྱེ་བ་བརྒྱ། དེ་སོགས་ཐམས་ཅད་མཇལ་ཞིང་མཆོད་པ་མཆོད་ནས་དབང་དང་གདམས་ངག་ཟབ་མོ་ཅི་ཞུ་རྒྱུ་ཡོད་ན་གསུངས་ཏེ། ད་སངས་རྒྱས་མཆོག་གི་སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱ་ཕྲག་ཅིག་ཡོད་པའི་ནང་ལོགས་ལ། འཕགས་པ་སྤྱན་རས་གཟིགས་བྱེ་བ་བརྒྱ་ཕྲག་ཕྱག་ན་རྡོ་རྗེ་བྱེ་བ་བརྒྱ་ཕྲག་པདྨ་འབྱུང་གནས་བྱེ་བ་བརྒྱ་ཕྲག་རྗེ་བཙུན་འཕགས་མ་སྒྲོལ་མ་21བྱེ་བ་བརྒྱ་ཕྲག་21ལ་སོགས་པ་དེ་སོགས་ཐམས་ཅད་ཀྱི་མདུན་དུ་ལ་དེ་ཡར་ལ་ཞལ་མཇལ་བ་དང་མཆོད་པ་འབུལ་རྒྱུ། བསྟོད་པ་མཆོད་པ་ཅི་ཞུ་རྒྱུ་ཡོད་ས་ཐམས་ཅད་ཡར་བཤད། མར་ལ་དབང་དང་བྱིན་རླབས་གདམས་པ་ཐམས་ཅད་ཅི་ཞུ་རྒྱུ་ཡོད་ས་ཐམས་ཅད་དབང་དང་གདམས་ངག་ཟབ་མོ་ཐམས་ཅད་མར་ཞུ་ནས། མྱུར་དུ་རང་གནས་བདེ་ཆེན་ཞིང་། རང་ཉིད་འདུག་ས་བྱེད་པའི་གི་གནས་དེ་བདེ་བ་ཅན་ཡིན་དུས་ཙང་ནས་དེ་དགོང་མོ་བདེ་བ་ཅན་ཉིད་དུ་དཀའ་ཚེགས་མེད་པར་སླེབས་པར་ཤོག་གསུངས་པ་དང་གཅིག་པ་རེད་དུས། དེ་ཡར་ལོག་ནས་བདེ་བ་ཅན་གྱི་ཞིང་ཁམས་ལ་དགོང་དག་ཡར་ལོག་འགྲོ་ཆོག་རྒྱུ། འོ་དེ་སོགས་ཐམས་ཅད་དེ་ཚང་མ་ཐམས་ཅད་ལ་ཐོགས་པ་མེད་པར་འབྱུང་གི་རེད་གསུངས། མྱུར་དུ་རང་གནས་བདེ་ཆེན་ཞིང་དུ་ཐོགས་པ་མེད་པར་ཕྱིན་ཐུབ་པ་དང་སླེབས་ཐུབ་པ། འགྲོ་ཐུབ་པ། ཕར་འགྲོ་ཐུབ་པ། ཚུར་ལ་ལོག་ཐུབ་པ། འོ་དེ་སོགས་བྱུང་བ་དེ་བརྒྱ་ཆ་100རེད་གསུངས། དེ་རེད་ཚུལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དང་རྒྱུད་སྡེ་ལམ་གསལ་ནང་ནས་གསལ་པོ་བྱས་ནས་བསྟན་བཞག་འདུག་གསུངས། དེ་བསྟན་གྱི་ཡོད་པ་དེ། དེ་ཆགས་མེད་རིན་པོ་ཆེ་གིས་ ང་རང་ཚོ་བོད་པ་ཚོ་ཁྱད་པར་དུ་ཁམས་པ་གི་ཁམས་པའི་སྐད་དང་ཡི་གེ་དེ་འདྲ་ཅིག་གི་ཐོག་དེ་ད་ནས་མ་ལ་ས་བཤད་ཚིག་བཤད་ནང་གསལ་པོ་བཤད། ང་ཚོ་ལ་མ་ཤེས་པ་དེ་ཤེས་པ་བྱེད་པའི་གི་སློབ་སྟོན་བྱས། བསླབ་ཚར་བ་དང་ཤེས་ཚར་བའི་རྗེས་སུ་འོ་ད་དེ་ན་དེ་འདྲ་ཞི་མོ་ཅིག་ཡོད་སྲིད། ཞི་མོ་དགའ་མོ་ལྷུན་གྱིས་རྫོགས་བསྡད་པ་དེ་འདྲ་ཡིན་ན་ཨ་རེ་ཨ་ཀེ་སང་སང་འདྲ་པོ་ཅིག་གི་དེ་ཡིན་མེད་ཅིག་བཤད་འོང་དུས། དེ་ཡིན་མེད་ཤོར་བ་དེ་དང་སྟབས་ཀྱིས་དེའི་སྟོབས་ཀྱི་སྒོ་ནས། དེ་དངོས་གནས་ཀྱི་འདི་ལུས་ཀྱི་ཐལ་མོ་སྦྱར་བ་དང་ངག་གི་གསོལ་བ་གཏད་རྒྱུ་སྨོན་ལམ་གཏད་རྒྱུ་དེ་སེམས་ཀྱི་དངོས་གནས་ཡིད་སྨོན་ཁྱད་པར་ཅན་གྱི་ད་བཅོས་མ་མ་ཡིན་པ་ཅིག་གི་ཡིད་སྨོན་གྱི་དད་པ་དག་སྣང་སྟོབས་ཀྱི་སྒོ་ནས་དེ་གསོལ་བ་བཏབ་རྒྱག་རྒྱུ་སྨོན་ལམ་བཏབ་རྒྱག་རྒྱུ་དེ་ལ་ཐོགས་པ་མེད་པ་ཕྱིན་པ་དེ་འདྲ་བོ་ཅིག་ང་ཚོ་ལ་ཡོང་བ་ཤོག་ཟེར་ནས། ང་ཚོ་ད་ལྟ་འོང་ཚར་མི་འདུག་བ། ད་དེ་འདྲ་ཅིག་འོང་འགྲོ་བ་ཤོག་སྤྱོད་འཇུག་གི་སྟོབས་ཀྱི་སྒོ་ནས་ཟེར་ནས་འོ་ད་སྨོན་ལམ་བཏབ་དགོས་རྒྱུ་ཅིག་དེ་རེད། དེར་སྨོན་ལམ་22་པ་ཟེར་ཐོགས་པ་མེད་པ་ཕྱིན་པ་ཤོག་གསུངས་པ་རེད། དེ་ཤུགས་ཀྱིས་ཉེར་བསྡུ་གྲྭ་ལོག་སོགས། ལྷ་ཡི་མིག་གིས་གསལ་བར་མཐོང་། དེ་གསུང་ཆོག་བྱིན་གྱིས་རློབས་ཤིག་ཅེས། ཆེད་དུ་བྱས་ཏེ་ཁྲིད་པར་ཤོག་གསུངས། ད་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ཚར་བ། སྐྱེས་ཚར་བའི་རྗེས་སུ་ད་རྫུ་འཕྲུལ་དང་མངོན་ཤེས་ལ་ཐོགས་པ་མེད་པ་རེད། ཁྱད་པར་དུ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ཚར་ནས་དུས་ཡུན་འདྲ་ག་རོགས་སུ་འགྲོ་ཚར་ཡོད་ན་ས་ཐོབ་ཚར་བ་100%་རེད་བ། ས་ཐོབ་པའི་གི་འཕགས་ས་དང་པོ་ཐོབ་བསྡད་ཡོད་པ་གཉིས་པ་ཐོབ་བསྡད་ཡོད་པ་ལྟ་བུ་དེ་འདྲའི་གི་འཕགས་ས་དང་པོ་གཉིས་པ་པའི་གང་ཟག་ཅིག་རེད་བསྡད་ན། ད་རྫུ་འཕྲུལ་ཐོགས་པ་མེད་པའི་སྒོ་ནས་དེ་སྤྲུལ་སྐུའི་ཞིང་ཁམས་ལ་མར་འོང་། ལྷོ་རྒྱལ་འཛམ་བུ་གླིང་པ་འདི་སོགས་ཐམས་ཅད་ལ་མར་ཡོང་དུས། དེ་རང་ཉིད་ཀྱི་སྐྱེ་བ་སྔ་མའི་གི་ཕ་དང་མ་དང་ཞེས་ཐུན་ཟེར་ས་ཚང་མ་རྫུ་འཕྲུལ་དང་མངོན་ཤེས་ཀྱི་སྟོབས་ཀྱི་སྒོ་ནས་ད་ཤེས་ཡོང་དགོས་རེད། དེ་ཐུབ་ཡོང་དགོས་རེད། ད་རང་གི་ཕ་མ་མ་གྱུར་པའི་སེམས་ཅན་སྐྱེ་རྒྱུ་མེད་ཟེར་བ་དེ་དེ་རེད་གོ། ས་དང་པོ་ཐོབ་འགྲོ་བའི་དུས་སུ་ནས་བཟུང་སྟེ་སྐྱེ་བ་བརྒྱ་ཕྲག་གཅིག་དུས་གཅིག་ཏུ་དྲན་ཐུབ་ཀྱི་ཡོད་རེད། སྐྱེ་བ་བརྒྱ་ཕྲག་སྐྱེ་བ་བརྒྱ་ཕྲག་ཟེར་དུས་གང་ལ་ད་ག་རེ་ཟེར་དགོས། ང་ཚོ་ཚེ་སྔ་ཕྱི་ཟེར་དགོས་རེད་བ། ཚེ་སྔ་མའི་སྐྱེ་བ་སྔ་ཕྱི་བརྒྱ་ཕྲག་གཅིག་གི་སྐྱེ་བ་དེ་དེ་གསལ་པོ་ཤེས་ནས་ས་དང་པོའི་གི་རྟོགས་པ་སྐྱེས་མ་ཐག་ནས་བཟུང་དེ་ལ་དེ་མངོན་དུ་གྱུར་ནས་གསལ་པོ་དྲན་ཡོང་རེད། དེ་དྲན་ཡོང་དུས་སྐྱེ་བ་དང་པོ་ལེན་པའི་སྐབས་སུ་ཕ་སུ་འདྲ་ཅིག་ཡིན། མ་སུ་འདྲ་ཅིག་ཡིན། སྐྱེ་ཚུལ་ག་འདྲ་ཅིག་ཡུལ་ཁམས་གང་ན་སྐྱེས། ལས་ཀ་ག་འདྲ་བྱས། ཚེ་ཚད་ག་འདྲ་ཐོབ། བདེ་སྡུག་གི་འཚོ་བ་ག་འདྲ་ལ་སྐྱེས། དེ་ནས་ཚེ་ག་ན་འཕོས། དེ་ནས་ཚེ་འཕོས་ཏེ་ཚེ་གཉིས་པ་དེ་ག་ན་སྐྱེས། སྐྱེ་སྟངས་ག་འདྲ་སྐྱེས། ཕ་མ་ག་ན་སྐྱེས། ས་ཆ་ག་འདྲ་སྐྱེས། འགྲོ་བ་རིགས་དྲུག་ག་རེ་གི་ལུས་བླངས་མིན་སོགས་གསལ་པོ་ཤེས། དེ་འདྲ་བྱས་ནས་ཡར་བརྩི་འོང་དུས། ས་དང་པོ་ཐོབ་ནས་བཟུང་སྟེ་ལ་དེ་ནས་སྐྱེ་བ་བརྒྱ་ཕྲག་གཅིག་མངོན་སུམ་དུ་གསལ་ཐུབ་ཀྱི་རེད། དྲན་ཐུབ་ཀྱི་རེད། ས་གཉིས་པའི་རྟོགས་པ་ཐོབ་ཚེ་སྐྱེ་བ་སྟོང་ཕྲག་གཅིག་ཆ་ཚང་གསལ་པོ་ཞིག་མཐོང་ཐུབ་ཀྱི་རེད། དྲན་ཐུབ་ཀྱི་རེད། ས་གསུམ་པ་ཐོབ་འགྲོ་དུས་སྐབས་ལ་སྐྱེ་བ་ཁྲི་ཕྲག་གཅིག་དྲན་ཐུབ་ཀྱི་རེད། ཕ་མ་གནས་རིས་ལ་སོགས་པ་ཐམས་ཅད་ཨེ་རེད། འོ་ད་དེ་སོགས་ཐམས་ཅད་ཚེ་རབས་ཐོག་མ་མེད་པའི་དུས་ནས་ད་དང་པོ་གི་རིགས་ཅན། འགྲོ་བ་སྲོག་ཆགས་སེམས་ཅན་གྱི་རིགས་ཅན་ཐེངས་དང་པོ་བླངས་པ་ནས་བཟུང་སྟེ་ཉི་མ་ད་ལྟ་གི་ལུས་རྟེན་འདི་ལ་ཐུག་གི་བར་དུ་ལ་རང་གི་ཕ་བྱས་ཚད། སྐྱེ་བ་བླངས་ཚད་ཐམས་ཅད་དེ་གསལ་པོ་ཞིག་མཁྱེན་ཚར་བ་དང་རང་ཉིད་སངས་རྒྱས་པ་ཉིད་དུས་མཉམ་རེད། སངས་རྒྱས་མ་ཚར་བར་དུ་དེ་སྲིད་བར་དུ་དེ་སོགས་ཐམས་ཅད་ཟད་པའི་མཐའ་མི་མངའ་གསུངས་པ་རེད། དེ་ཟད་པའི་གི་མཐའ་ཐམས་ཅད་མངའ་ཚར་དུས་ཐམས་ཅད་མཁྱེན་པ་རེད་ཚར་རེད། ཐམས་ཅད་མཁྱེན་པ་ཐོབ་ཚར་དུས་སངས་རྒྱས་ཀྱི་འབྲས་བུ་ཟེར་རྒྱུ་དང་སངས་རྒྱས་ཀྱི་མཁྱེན་པ་ཟེར་རྒྱུ་འོ་དེ་རེད། སངས་རྒྱས་ཐོབ་པ་ཉིད་དུས་མཉམ་རེད། སངས་རྒྱས་མ་ཚར་བར་དུ་ལ་སྐྱེ་བ་ཐམས་ཅད་ད་རུང་དྲན་ཐུབ་ཀྱི་མ་རེད། ཤེས་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་ས་རེ་རེ་གི་རྟོགས་པ་རེ་རེ་ཐོབ་འགྲོ་དུས་སྐྱེ་བ་བརྒྱ་ཕྲག་དང་སྟོང་ཕྲག་ཁྲི་ཕྲག་དེ་འདྲའི་བྱས་ནས་འགྲོ་གི་ཡོད་རེད། དེ་ཐུབ་འོང་དུས་ད་ས་དང་པོའི་གི་འཕགས་པ་ཐོབ་བསྡད་པ་ཅན་གྱི་བདེ་བ་ཅན་ནས་མར་འཇིག་རྟེན་མི་ཡུལ་ལྟ་བུ་ཅིག་འགྲོ་ཨེ་རེད། དེ་རེད། འཇིག་རྟེན་མི་ཡུལ་ལ་བཞུགས་བསྡད་པའི་ཤཱཀྱ་ཐུབ་པའི་སྐུ་མདུན་ལ་ཆོས་ཞུ་ག་འགྲོ། ཡང་ན་ཅི་བྱ་གུ་རུ་རིན་པོ་ཆེའི་སྐུ་མདུན་ཆོས་ཞུ་ག་འགྲོ། ཡང་ན་འཕགས་པ་སྤྱན་རས་གཟིགས་ཀྱིས་འཇིག་རྟེན་མི་ཡུལ་ལ་ཆོས་གསུངས་ཏེ་ཡོད་དུས་དེ་གི་རྗེས་རེ་རྗེས་ལ་ཡང་ཞལ་ཕྱིས་བྱེད་པའི་ཚུལ་ད་ཞལ་ཕྱིས་བྱེད་དགོས་མ་རེད་དེ་ཆོས་གསུངས་པའི་ཆེད་དུ་སླེབས་འོང་དུས། དེ་སྐྱེ་བ་བརྒྱ་ཕྲག་གཅིག་གི་ནང་ལ་ད་འཇིག་རྟེན་མི་ལུས་བླངས་ཚར་མྱོང་ཚད་ཐམས་ཅད་ཀྱི་ཕ་དང་མ་དང་ཐམས་ཅད་ད་རུང་ཁོ་གསུང་དགོས་པའི་ནང་མི་ན་ལ་དུད་འགྲོ་གི་ལུས་བླངས་བསྡད་ཡོད་ཀྱི་རེད། ཁ་ཤས་དམྱལ་བའི་ནང་ལ་སྐྱེས་བསྡད་ཡོད་ཀྱི་རེད། ཁ་ཤས་ཡི་དྭགས་ཀྱི་ལུས་སྐྱེས་བསྡད། ཁ་ཤས་མི་གི་ལུས་ལེན་ལ་འགྲོ་འདུག་གི་ཡོད་ཀྱི་རེད། ཨེ་རེད། བདེ་སྡུག་སྣ་ཚོགས་ལ་ཞེན་ནས་འགྲོ་འདུག་གི་ཡོད་ཀྱི་རེད། དེ་སོགས་ཐམས་ཅད་ཚང་མ་ད་ལྷ་ཡི་མིག་གིས་གསལ་པོ་བྱས་ནས་དེ་མཐོང་ཡོང་གི་རེད་གསུངས་རེད། སྐབས་དེར་སྐྱེ་བ་དེ་དང་དེའི་སྐབས་སུ་རང་གི་ཕ་མ་སུ་ཡིན་པ། རང་གི་སྲིང་མོ་སུ་ཡིན་པ། ཤ་ཉེ་བུ་སྤུན་སུ་ཡིན་པ། བུ་ཚ་བུ་མོ་ཅི་འདྲ་ཡོད་པ། རང་གི་བུ་རྒྱུད་ག་ཚད་ཡོད་པ། བཟའ་ཟླ་ཚེ་རོགས་ག་འདྲ་ཡོད་པ། རང་གི་སྒོ་ཁྱི་སྒོ་རྟ་སྒོ་ཟོག་ལ་སོགས་པ་ཐམས་ཅད་ཀྱི་སྐྱེ་བ་ཚུན་ཆད་ནས་བཟུང་སྟེ་སྐྱེ་བ་བརྒྱ་ཕྲག་ཚང་མ་མཐོང་འདུག་གི་ཡོད་རེད་བ། དེ་སོགས་ཐམས་ཅད་དང་གྲྭ་རོགས་གྲོང་ཁྱེར། སྐྱེ་བ་སྔ་མ་གར་གྱི་ཅིག་དགོན་སྡེ་གྲྭ་ཚང་ཅིག་ནང་ཞུགས་མྱོང་མཁན་ཅིག་ནི་སྐབས་དེ་དུས་གྲྭ་རོགས་གྲོང་ཁྱེར་སུ་འདྲ་ཡོད་པ། དགེ་རྒན་སུ་འདྲ་ཡོད་པ་ཚུན་ཆད་ནས་བཟུང་སྟེ་ཤུལ་དུ་དེ་ནས་ཤུལ་གྱི་ཉེ་དུ་གྲྭ་སློབ་སོགས་སོང་སྟེ་རང་གི་ཉེ་བ། ཉེ་ཐག་ཕ་བྱས་མྱོང་ཚད་མ་བྱས་ཆུང་པའི་སྤུན་སྲིང་སྤུན་ལ་སོགས་པ་ཐམས་ཅད་ལྷ་གྲོགས་ལྷ་གྲོགས་ལ་སོགས་པ་ཐམས་ཅད་དེ་སྐྱེ་བ་བརྒྱ་ཕྲག་མཐོང་ཐུབ་མཁན་མཐོང་ལམ་པ་ཅིག་ནི་སྐྱེ་བ་བརྒྱ་ཕྲག་ཚུན་ཆད་ཀྱི་དེ་ཕ་མ་བྱས་མྱོང་མཁན་དང་ཉེ་ཐག་སྤུན་ཀྱག་བྱས་མྱོང་ཚད་ཚང་མ་དེ་གསལ་པོ་རེད་འདུག་གི་ཡོད་རེད། ལྷ་ཡི་མིག་གི་མངོན་ཤེས་ཀྱིས་བལྟས་ན་རེད་འདུག་གི་ཡོད་རེད། སེམས་ཀྱི་གཞན་སེམས་ཤེས་པའི་མངོན་ཤེས་ཀྱིས་ཤེས་འདུག་གི་ཡོད་རེད། རྣ་བའི་མངོན་ཤེས་ཀྱིས་ཐོས་འདུག་གི་ཡོད་རེད། ཚང་མ་ཐམས་ཅད་དེ་ཉེ་རིང་མེད་པ་ཅིག་དང་ངོས་ལྐོག་མེད་པ་ཅིག་ཨེ་རེད། དེ་རང་ལྷ་ཡི་མིག་གིས་གསལ་བར་མཐོང་གསུངས་དང་ལྷ་ཡི་མིག་གིས་ནི་གསལ་པོ་ཅིག་ད་དུང་མཐོང་ཡོང་གི་རེད། ད་མཐོང་འོང་པའི་སྟོབས་ཀྱི་སྒོ་ནས་དེ་སྙིང་རྗེ་ཚད་མེད་དེ་བཤད་བཤད་པ་རེད་བ། ཅི་བྱས་ན་རང་རིགས་སོང་རང་ཉིད་ས་ཐོབ་པའི་འཕགས་པ་རེད་ཚར་རེད། ས་ཐོབ་པའི་འཕགས་པ་རེད་ཟེར་ན་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་མཁན་ས་ཡི་ངོ་བོ་གྱུར་པའི་ཡོན་ཏན་རིགས་བསྡད་པ་ཐམས་ཅད་རྩོལ་མེད་ལྷུན་རྫོགས་སུ་མངོན་དུ་གྱུར་ཡོང་གི་རེད་བ། དེ་ལ་རྩོལ་མེད་ལྷུན་རྫོགས་སུ་མངོན་དུ་གྱུར་བསྡད་པ་གཅིག་རེད་བྱམས་སྙིང་རྗེ། ཁྱད་པར་དུ་རང་གི་ཕ་མ་བྱས་མྱོང་ཚད། རང་གི་ཉེ་དུ་བྱས་མྱོང་ཚད་དང་སྔོན་མ་བཀའ་དྲིན་ཆེ་བྱས་མྱོང་ཚད་བཀའ་དྲིན་གྱིས་བསྐྱངས་མྱོང་ཚད་ཐམས་ཅད་གསལ་པོ་བྱས་ནས་ད་ལྷ་ཡི་མིག་གི་མངོན་ཤེས་ཀྱིས་མཐོང་། ལྷ་ཡི་རྣ་བའི་མངོན་ཤེས་ཀྱིས་གསན། ལྷ་ཡི་གཞན་སེམས་ཤེས་པའི་མངོན་ཤེས་ཀྱིས་ད་ཅིག་ཤེས་ཡོང་དུས། དེ་བཟོད་དུ་མེད་པའི་གི་བྱམས་དང་སྙིང་རྗེ་སྐྱེས་དེ་སོགས་ཐམས་ཅད་ལ་རོགས་པ་ཅི་ལྷན་ཞིག་འགྲོ་གི་ཡོད་རེད། ད་ལྟ་ང་སོགས་ལ་འགྲོ་འདུག་གི་ཡོད་རེད་གོ། མ་འོངས་པ་གི་སྒྲུང་དང་ལྷ་སྒྲུང་འདྲེ་སྒྲུང་རེ་བསམ་གི་བསམ་རྒྱུ་ན་ནོར་གི་ཡོད་རེད་གོ། འདི་དངོས་སུ་བཟུང་དེ་འགན་དེ་ཁུར་ནས་འོང་གི་ཡོད་རེད། བདེ་བ་ཅན་ནས་སྐྱེ་བ་ལེན་ཚར་བའི་ས་ཐོབ་གི་འཕགས་པ་དེ་སོགས་ཐམས་ཅད་ཉི་མ་རེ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 ་ང་རང་ཚོ་ལ་གསུང་ཆོས་ཀྱི་སྟེང་དུ་ཡོང་འདུག་གི་ཡོད་རེད། ལུས་གྲིབ་མ་བཞིན་དུ་བརྒྱ་ཆ་100་རེད། ཡིན་ན་ཡང་ཅི་ཕན། ང་རང་ཚོ་གི་ཡང་དག་བཤད་ན་ཡང་མཐོང་གི་མ་རེད། དེ་མཐོང་བྱེད་གྱུར་པའི་ཡེ་ཤེས་ཀྱི་མིག་མེད་པའི་ལོང་བ་རེད། ཡེ་ཤེས་ཀྱི་རྣ་བ་མེད་པའི་གི་འོན་པ་རེད། ཉན་ན་གོ་མ་རེད། ང་རང་ཚོ་གི་ཆུ་བོ་མིག་དེ་གིས་ཅི་མཐོང་གི་རེད། འཇིག་རྟེན་ཟག་པ་དང་བཅས་པའི་གི་གཟུགས་ཅིག་མཐོང་གི་རེད། འཇིག་རྟེན་ཟག་པ་དང་བཅས་པའི་སྒྲ་རགས་པ་ཅིག་ཐོས་གི་རེད་མ་གཏོགས་གཞན་ང་ཚོ་ག་གོ་ཅིག་ཤེས་གི་མ་རེད། མཐོང་གི་མ་རེད། ལོང་བ་རེད། ད་ཡིན་ན་ད་དེ་ཚོ་ཚན་རིག་པ་ལ་བཤད་དགོས་ན་རྩ་ནས་རྣ་བར་འགྲོ་མ་རེད་གོ། རྟོགས་སད་པ་ཡིན་ཟེར་མཁན་ལོག་ལྟ་ཅན་གྱི་གང་ཟག་དེ་ཚོ་ལ་བཤད་ན་རྩ་བ་ནས་རྣར་འགྲོ་མ་རེད། ད་དེ་ལྷ་སྒྲུང་འདྲེ་སྒྲུང་རེད་ཟེར། ད་དེ་ཡོད་ན་ཡོད་པའི་བདེན་དཔང་མུ་སྟེགས་རྒྱང་འཕེན་པས་ཟེར་བ་ནང་གི་དབང་པོ་མངོན་སུམ་འདི་གི་སྤྱོད་ཡུལ་དུ་གྱུར་ན་བདེན་དཔང་དེ་ག་རང་རེད། འདི་སྤྱོད་ཡུལ་དུ་མ་གྱུར་ན་ཡང་མེད་པའི་བདེན་དཔང་དེ་ག་རང་རེད། ཡོད་ན་ཡོད་པའི་བདེན་དཔང་དབང་པོ་མངོན་སུམ་ཤེས་པ་འདི། མེད་ན་མེད་པའི་བདེན་དཔང་ཐག་བཅད་པ་མེད་ཐག་བཅད་ས་ཡི་དབང་པོ་ཤེས་པ་མངོན་ཤེས་ཤེས་འདི་འདི་རེད་ཟེར། མུ་སྟེགས་རྒྱང་འཕེན་པའི་ལྟ་བ་ཁོ་ན་ལ་ལག་ལེན་བསྟར་ནས་འགྲོ་བསྡད་པའི་རྟོགས་སད་པ་ཡིན་ཟེར་རྒྱུ་ལོག་ལྟ་ཅན་གྱི་གང་ཟག་ཐམས་ཅད་དེ་རྐྱང་རྐྱང་བཤད་དགའ་དགོས་རབས་དེ་རེད། ཁ་སང་རང་ཉིད་གོམ་པ་རྒྱག་ས་མུ་སྟེགས་རྒྱང་འཕེན་པའི་ལྟ་བ་རེད་དེ། བདེན་ན་བདེན་དཔང་བྱེད་ས་ད་ལྟ་མིག་འདི་རྣ་བ་འདི་སྣ་འདི། འདི་གི་ཚོར་རྒྱུ་མཐོང་རྒྱུ་ཤེས་རྒྱུ་གོ་རྒྱུ་ཅིག་ཡོད་ན་དེ་ཡོད་པའི་བདེན་དཔང་རེད་ཟེར། བདེན་པའི་དཔང་རྟགས་དེ་རེད་ཟེར། ཡོད་པའི་ཐག་བཅད་དེ་རེད། འདི་གི་མར་ཡུལ་སྤྱོད་ཡུལ་དུ་མི་འགྱུར་ཚར་ནས་བཟུང་དེ་ལ་མེད་པའི་བདེན་དཔང་ཐམས་ཅད་མེད། ཚེ་སྔ་ཕྱི་མེད། ལས་རྒྱུ་འབྲས་མེད། བདེ་བ་ཅན་མེད། འོད་དཔག་མེད་མེད་ཟེར་ནས་ད་དེ་ཚོ་ལྷ་སྒྲུང་འདྲེ་སྒྲུང་རེད། མགོ་སྐོར་གཏོང་ཡ་ཆེད་དུ་རེད་ཟེར་ད་བཤད་བསྡད་ཀྱི་འདུག་བ། དེ་ནང་ཐམས་ཅད་ཤཱཀྱ་ཐུབ་པ་དང་རྒྱབ་འགལ་ངོ་མ་རེད། ཤཱཀྱ་ཐུབ་པ་གིས་གསུངས་ན། མིག་དང་རྣ་བ་སྣ་ཡང་ཚད་མ་མིན། ལྕེ་དང་ལུས་དང་ཡིད་ཀྱང་ཚད་མ་མིན། གལ་ཏེ་དབང་པོ་འདི་དག་ཚད་ཡིན་ན། འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་བྱ་ཟེར་གྱི་དེ་རེད། འཕགས་པའི་ལམ་ཟེར་ཡ་དེ་འཕགས་པ་ཟག་མེད་ཀྱི་མངོན་ཤེས་ཡོད་མི་ཅིག་ཟག་མེད་ཀྱི་རྣ་བའི་མངོན་ཤེས་ཀྱིས་ཐོས་ཐུབ་མཁན་ཅིག་ཟག་མེད་ཀྱི་མིག་གི་མངོན་ཤེས་ཀྱིས་ཐམས་ཅད་མཐོང་ཐུབ་མཁན་ཅིག་ཐོས་ཐུབ་མཁན་ཅིག་ཚོར་ཐུབ་མཁན་ཅིག་ཤེས་ཐུབ་མཁན་ཅིག་གཞན་སེམས་ཤེས་པའི་མངོན་ཤེས་དེ་སོགས་ཐམས་ཅད་ད་ཅི་བྱེད་དགོས་རེད་གསུངས་ཏེ་རྒྱབ་འགལ་བ། ཡིན་ན་རྟོགས་སད་པ་ཐམས་ཅད་ཀྱིས་མིག་དང་རྣ་བ་སྣ་ཡང་ཚད་མ་ཡིན། ལྕེ་དང་ལུས་དང་ཡིད་ཀྱང་ཚད་མ་ཡིན། གལ་ཏེ་དབང་པོ་འདི་དག་ཚད་མིན་ན། དེ་འཕགས་པའི་ལམ་གྱིས་ད་ལ་དགོས་པ་རྩ་ནས་ཡོད་མ་རེད་ཟེར་ནས་ད་སྐུར་འདེབས་བྱེད་ལོག་ལྟ་གཏིང་ཐོག་ནས་བྱེད་ཡོང་དགོས་རེད་བ། དེ་རྦད་དེ་ཁོ་རང་རྒྱབ་འགལ་རེད་དེ། ད་ཅི་བཟོ་རྒྱུ་ཅི་ཡོད་མ་རེད། ཤ་ཚ་དེ་སོགས་ཐམས་ཅད་ལ་ཅི་མི་འདོད་པ་ལ་ཨུ་ཚུགས་བྱས་ན་ནི་དེ་མི་གཟུགས་རྡོ་ལ་ཕུར་པ་བྱས་རྡུང་བྱས་པ་དང་གཅིག་པ་རེད། ད་དེ་ལ་མ་འོངས་པ་ན་ཕན་ཐོགས་པའི་དུས་ཅིག་ཡོང་བ་ཤོག་ཟེར་ནས་ད་ཅི་སྨོན་ལམ་བཏབ་ནས་དེ་ཁ་བཙུམ་བསྡད་རྒྱུ་རེད་མ་གཏོགས། ད་རུང་ཡང་བསྐྱར་ཅིག་འབུད་ན་དེ་ནས་རྡོ་དང་རྒྱུག་པ་གྲི་ལ་སོགས་པ་ཐམས་ཅད་ཀྱི་ཉེན་ཁ་དང་སླེབས་ཚར་རེད་མ་གཏོགས་གཞན་དག་བཤད་ས་ཅི་ཡོད་མ་རེད་གོ། དེ་སོགས་རེད་དེ་ལ། བསྟན་ཏེ། དེ་མིག་གི་ལམ་གསལ་བར་མཐོང་རེད་གསུངས་ཏེ་ད། ད་ལྟ་དེ་རེད་ཚུར་ལ་དེ་འདྲ་བྱེད་འདུག་གི་ཡོད་རེད་དེ། དེ་ང་རང་ཚོ་གི་ད་ཅིག་ལོང་བ་ཡིན་ཚར་བའི་རྒྱུ་མཚན་གྱིས་ཕར་ལ་སུས་རོགས་པ་བྱེད་གི་འདུག་དེ་ཕར་རིག་གི་ཡོད་མ་རེད། ང་ཚོ་འོན་པ་རེད་ཚར་བའི་རྒྱུ་མཚན་གྱིས་ཁོང་རྣམ་པ་དང་ག་རེ་གསུངས་པ་དེ་ང་ཚོས་ཐོས་གི་ཡོད་མ་རེད། དེ་ཐོས་ཐུབ་ཚད་ཅིག་གི་ནུས་པ་གི་རྣ་བ་དེ་ང་ཚོ་ལ་མེད། རིག་ཐུབ་ཚད་ཅིག་གི་མཐོང་ཐུབ་ཚད་ཅིག་གི་མིག་གི་ནུས་པ་དེ་ང་ཚོ་ལ་མེད་ཚར་དུས་དེ། ལོང་བ་རྐྱང་རྐྱང་གིས་རྩོད་རྒྱག་ནས་གླང་པོ་ཆེ་གི་གཟུགས་ལ་བརྟག་དཔྱད་བྱས་པའི་གི་དེ་གནའ་སྒྲུང་ཨེ་མི་ཡོད། སྒྲུང་ཡོད་པ་དེ་མདོ་སྡེ་དག་ལ་ཡོད་རེད་གོ། ལོང་བ་རྐྱང་རྐྱང་རུག་རུག་བྱས་ནས། ད་ལོང་བ་ཐམས་ཅད་ཀྱིས་དེ་ནི་གླང་ཆེན་གྱི་ཟེར་བའི་གི་གཟུགས་དེ་ལ་གླང་པོ་ཆེ་གི་གཟུགས་པོ་ཟེར་མི་དེ་ད་གཅིག་གིས་ཨེ་འདྲ་ཡོད་རེད། གཅིག་གིས་མི་འདྲ་ཡོད་རེད་ཟེར། ད་ཁོང་ཚོས་བརྟག་དཔྱད་བྱེད་དགོས་ཟེར། ཚང་མ་རུག་རུག་བྱས་ནས་གླང་པོ་ཆེ་དེ་ཁྲིད་དགོས་ཟེར་ནས་གླང་པོ་ཆེ་ཡོད་ས་ལ་སོང་ནས། དེ་ཁ་ཤས་ཀྱིས་གླང་པོ་ཆེ་གི་སྒལ་པ་ལ་བཟུང་ནས་ཨོ་གླང་པོ་ཆེ་ཟེར་མི་དེ་རི་འདྲ་པོ་ཆེན་པོ་ཅིག་ཡོད་རེད་ཟེར། ལོང་བ་ཁ་ཤས་ཀྱིས་གླང་པོ་ཆེ་གི་རྔ་མ་ལ་བཟུང་ནས་ཨོ་ད་གླང་པོ་ཆེ་ཟེར་མི་དེ་འདི་ར་ནག་ནག་ཅིག་གི་ཐག་པ་འདྲ་པོ་ཅིག་ཡོད་རེད་ཟེར། ཁ་ཤས་ཀྱིས་གླང་པོ་ཆེ་གི་ཕ་གི་ག་རེ་ཟེར་དགོས་རེད། རྣ་གཤོག་ལོགས་ལ་བཟུང་ནས་རྣ་མཆོག་ལོགས་བཟུང་ནས་ཨོ་གླང་པོ་ཆེ་ཟེར་མི་དེ་ལེབ་ལེབ་ཅིག་ཡོད་རེད་ཟེར། འོ་ད་ཁ་ཤས་ཀྱིས་སྣ་རྒྱག་བློ་ལ་བཟུང་ནས་འོ་ད་གླང་པོ་ཆེ་ཟེར་མི་དེ་རྒྱུག་པ་འདྲ་པོ་ཅིག་ཅིག་ཤིང་ཤིང་སྡོང་སོགས་འདྲ་བཤད་གསུངས་པ་དེ་དེ་འདྲ་ཅིག་ཡོད་རེད་ཟེར་ནས་དེ་ཁོ་རང་ཚོ་རྩོད་འདུག་གི་ཡོད་རེད། དོན་དུ་གླང་པོ་ཆེ་ག་འདྲས་ཡོད་པ་དེ་ལོང་བ་གི་ག་ཚོད་བརྟག་དཔྱད་བཏང་ན་དེ་ཙམ་དུ་འཁྲུལ་འགྲོ་རྒྱུ་རེད་མ་གཏོགས་ག་དུས་ཡང་སུ་གཅིག་གི་ཆ་ཤས་ཙམ་ཅིག་དེ་ཤེས་ཡོད་མ་རེད། རིག་ཡོད་མ་རེད་བ། རིག་པའི་ཚུལ་ཅི་ཡོད། མིག་རྩ་ནས་མེད་པ་ལ་བརྟག་དཔྱད་གཏོང་རྒྱུ་ཡང་བརྟག་བྱེད་ཡོང་རྒྱུ་ཅི་ཡོད་རེད། ས་ས་སི་ཤེས་སི་བལྟས་ན་མཐོང་ཡོང་རྒྱུ་ཅི་ཡོད་རེད། དེ་མིག་ཁོ་རང་མེད་དེ་གཅིག་པ་རེད། ང་རང་ཚོ་ཚན་རིག་པ་མི་གི་ཅི་འདྲ་ཅིག་ཡིན་ཟེར་ན་ད་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་། ང་རང་ཚོ་གི་འཇིག་རྟེན་ཐ་མལ་པའི་གི་སོ་སོ་སྐྱེ་བོའི་གི་སྤྱོད་ཡུལ་དུ་མ་གྱུར་པ། སོ་སོ་སྐྱེ་བོའི་གི་བསམ་པའི་ཡུལ་ལས་འདས་པ་བསམ་གྱིས་མི་ཁྱབ་པ་ཟེར་རྒྱུ་ཅན་དེ་སོགས་ཐམས་ཅད་ལ་བརྟག་དཔྱད་བྱས་ཚར་དུས། ལོང་གོག་ཐམས་ཅད་འཛིངས་ནས་གླང་པོ་ཆེ་གི་གཟུགས་པོ་ལ་བརྟག་དཔྱད་བཏང་རེད། གཅིག་པ་གཅིག་སེང་རེད། གཅིག་པ་གཅིག་སེང་། དེ་ང་རང་ཚོ་ད་དེ་ལྟ་བུ་གི་ལོང་གོག་འདྲ་བོ་ཅིག་རེད་ཚར་དུས་གང་ན་སངས་རྒྱས་འཕགས་པ་བྱང་སེམས་འཕགས་པ་ཐམས་ཅད་བདེ་བ་ཅན་ནས་མར་སླེབས་ནས་ང་ཚོ་གི་དེ་སྔ་མ་ཅིག་སྤུན་སྤུན་ཀྱག་བྱེད་མྱོང་མཁན་ཕ་མ་བྱེད་མྱོང་མཁན་དེ་སོགས་ཐམས་ཅད་ཡ་ཤས་ལ་སླེབས་ཚར་རེད། མང་པོ་ཅིག་དེ་སོགས་ཐམས་ཅད་ཀྱིས་ང་ཚོ་གི་ཕ་འདི་ལ་འདུག་མ་འདི་ལ་འདུག་བྱམས་སྙིང་རྗེ་ཆེ་བའི་སྟོབས་ཀྱི་སྒོ་ནས་ང་ཚོ་ལ་སྲུང་སྐྱོབ་བྱེད་ཀྱི་རེད། བྱིན་གྱིས་བརླབ་ཀྱི་རེད། དེ་ལུང་བསྟན་བྱེད་ཀྱི་རེད། དེ་ང་ཚོ་ལོང་བ་རེད། འོན་པ་རེད་ཚར་དུས་གང་ལ་དེ་ཐོས་ཀྱི་ཡོད་མ་རེད། མཐོང་གི་མེད་དུས་ཙང་ནས་དེ་ཁ་ཏ་དང་ལག་ལེན་གཉིས་པོ་དེ་ཕྱིན་ཅི་ལོག་དེ་ནི་གི་སེམས་ཀྱི་ལྟ་བ་དེ་ནི་ཨ་རེ་བཟང་པོ་ཅིག་བསམ། ལུས་ངག་ཡིད་གསུམ་གྱི་ལས་རྒྱུ་བྱེད་རྒྱུ་དེ་སྡུག་རུས་སྡུག་ཚད་ཐམས་ཅད་ཁ་འཐོར་འགྲོ་རྒྱུ་མགོ་འཐོར་བྱེད་ཚད་ཐམས་ཅད་ལས་དེ་འགྲོ་འདུག་གི་ཡོད་རེད་བ། དེ་ཡིན་དུས་སྲུང་སྐྱོབ་བྱིན་གྱིས་རློབས་ཤིག་ཅན་བསམ་ནས་འཆི་དུས་ཅན་དེ་ཁྲིད་པ་ཁོ་དེ་འདྲས་བཟོ་གི་རེད་བསམ། བདེ་བ་ཅན་ནས་བཤད་ཚར་དུས་དེ་འདྲས་བཟོ་གི་ཡོད་རེད། མཐའ་གཅིག་ཏུ་རེད་བསམ། དེ་དོན་དག་དེ་ཚོ་ཐམས་ཅད་དེ་སངས་རྒྱས་ཤཱཀྱ་ཐུབ་པའི་འོད་མདོ་ལ་སོགས་པ་གཙོ་བྱས་པའི་མདོ་སྡེ་དག་ལས་གསུངས་བཞག་པའི་དོན་དེ་དེ་ཆགས་མེད་རིན་པོ་ཆེ་གིས་ང་ཚོ་ལ་ད་མ་ཤེས་པ་ཤེས་པ་ཞེས་པའི་གི་དོན་དུ་བློ་བསྟན་སྤྲད། ད་ཤེས་ཚར་བའི་རྗེས་སུ་ད་དེ་ལ་ཡིད་སྨོན་གྱིས་ཤེས་འོང་དུས་འོ་དེ་འདྲའི་གི་ཡག་པོ་བཟོ་རྒྱུ་ཡོད་སྲིད་བསམ་པ་འདྲ་པོ་ཅིག་བཤད་ནས་དད་པ་དང་ཡིད་ཆེས་དང་བ་ཅིག་འདྲེན་ཡོང་དུས། དེའི་སྟོབས་ཀྱི་སྒོ་ནས་ད་དེ་ལྟ་བུའི་དུས་སྐབས་ཀྱི་ང་ཚོ་བ་འོང་བ་ཁོ་བདེ་བ་ཅན་དུ་སྐྱེ་བ་གི་སྐྱེས་ནས་རྫུ་འཕྲུལ་མངོན་ཤེས་ཐོགས་པ་མེད་པའི་ས་ཐོབ་འགྲོ་བ་གི་ས་ཐོབ་ཚར་ནས་སྤྲུལ་སྐུའི་ཞིང་ཁམས་འདིར་མར་འོང་ནས་སྔ་མ་རང་གི་ཕ་མ་བྱེད་མྱོང་ཟེར། བཟའ་ཟླ་ཚེ་རོགས་བྱེད་མྱོང་ཟེར། སྤུན་བུ་རྒྱུད་བྱེད་མྱོང་ཟེར། ཉེ་དུ་ཉེ་འབྲེལ་འོ་རྒྱལ་ཁབ་གཅིག་པའི་མི་རིགས་གཅིག་པ་དེ་ནང་གི་ཡུལ་སྡེ་གྲོང་པ་གཅིག་པ་ཅན་འདི། ཁྱིམ་མཚེས་གྲོང་རོགས་གཅིག་པ་ཡིན་པའི་མི་དང་སྒོ་ཕྱི་སྒོ་ཟོག་ལ་སོགས་པ་ཐམས་ཅད་ལ་དམིགས་བསལ་གྱི་ཐུག་འཕྲད་ཤ་ཚ་ཡིད་ཆེས་ག་རེ་ཡིད་ཤ་ནས་ད་དེ་སོགས་བྱམས་སྙིང་རྗེ་བརྩེ་བའི་སྟོབས་ཀྱི་སྒོ་ནས་དེ་དག་ཕན་ཅི་ཐོགས་བྱས་ནས་སྲུང་སྐྱོབ་བྱིན་རླབས་དེ་ནུས་མཐུ་ལ་སོགས་པ་ག་ཚད་ཐུབ་ཐུབ་ཀྱི་རོགས་རམ་བྱས་ནས། དེ་མ་འོངས་པ་ན་འཆི་དུས་བྱས་ན་ང་གི་ཕ་མ་ཐམས་ཅད་ད་ད་ལྟ་མ་གི་འཕྲོ་ནས་ཐང་ནས་འགྲོ་བསྡད་གི་ལོང་གོག་ནང་གི་ཞིག་འགྲོ་སུ་ལམ་མི་མཐོང་བཞིན་དུ་འགྲོ་དགོས་ཟིན་གི། འོ་ད་ཁྱེད་ཀྱི་ཉན་རྒྱུ་ཁྱེད་ཀྱི་སྒྲ་མི་ཐོས་བཞིན་དུ་ཅིག་འགྲོ་བསྡད་གི་འདུག་བསམ་པ་འདྲ་པོ། ངས་བཤད་ཚད་ནི་ཁོས་གོ་གི་མི་འདུག་ངས་བཤད་ཟེར་ན་ནི་ཁོས་རིག་གི་མི་འདུག་དེ་ཡིན་ན་མ་འོངས་པ་ན་འཆི་ནས་ལུས་ངན་པ་དེ་དང་ཕར་བྲལ་ནས་འཆི་སྲིད་བར་དོ་ལ་སོགས་པ་དེ་འདྲའི་སླེབས་པའི་སྐབས་སུ། དེ་སེམས་གསལ་སྟོང་རྒྱན་དུ་བོས་ནས་རིག་པ་རྒྱན་དུ་གཅེར་བུ་དུ་ཤོར་ནས་རིག་པ་རྒྱན་དུ་བོས་པའི་སྐབས་དེ་ན་ལ། དེ་ང་སྤྱི་འཇུག་བྱས་ནས་བར་དོ་ལ་འགྲོ་འཆི་སྲིད་ལ་འགྲོ་ནས་དེ་དེ་དུས་སྐབས་སུ་ལམ་སྟོན་ལམ་སྣ་འདྲེན་ཐུབ་པ་ཤོག་འཆི་དུས་གཞན་དེ་ལ་བདེ་བ་ཅན་དུ་ངས་ཡར་ཁྲིད་ཐུབ་པ་ཤོག་ཁྲིད་ཐུབ་པ་ཅིག་བྱེད་ཨ་བསམ་ནས། ད་ཅི་སེམས་ངན་དུ་མ་སོང་ན་དེ་སོགས་ཐམས་ཅད་ཤི་སྒུག་བྱས་བསྡད་པའི་བཟོ་འདྲ་ཅིག་ཨེ་རེད་ཡ། ད་དེ་མགྱོགས་པ་ཤི་འགྲོ་བ་ཤོག་ཟེར་འདུག་གི་ཡོད་མེད་དང་མི་ཤེས་ཏེ་ག་དུས་ཤི་སོང་ན་ད་དེ་མ་བརྗེད་པ་ཅིག་དང་། ད་རྗེས་ནས་སངས་རྒྱས་འཕྲིན་ལས་དུས་ལས་ཡོལ་བ་མེད་པ་ཡིན་ན་འཆི་བའི་དུས་ལ་ཏག་ཏག་སླེབས་འོང་པ་ཅན་གྱི་སྨོན་ལམ་ཏོག་ཅིག་ཨེ་རེད། དེ་ནས་འཕྲད་ནས་དེ་བདེ་བ་ཅན་གྱི་ཞིང་ཁམས་ལ་འདྲེན་འགྲོ་བ་ཤོག་ཟེར་ནས་འདྲེན་འགྲོ་གི་རེད། དེ་འདྲེན་འགྲོ་བ་ཤོག་ཟེར་ནས་དེ་སྨོན་ལམ་གཏད་གི་དེ་འདྲས་བྱེད་གི་རེད། དེ་བྱེད་རྒྱུ་རེད་བསམ་སྟེ་ད་འཆི་དུས་ཅན་དེ་ཨོ་ཁྲིད་ནུས་པ་དེ་འདྲས་རེད་གི་རེད། རེད་པ་ནང་གི་ད་ང་ཚོ་དེ་འདྲས་བྱས་ནས་དེ་ནས་རང་གི་ཕ་མ་གྱུར་པའི་གི་འགྲོ་བ་བསམ་གྱིས་མི་ཁྱབ་པ་ཅིག་མཐོང་ལམ་པ་ཡིན་ན་དུས་གཅིག་ལ་ཡང་། ཕ་མར་གྱུར་པའི་སེམས་ཅན་བརྒྱ་སྨིན་པ་ཞིག་གྲོལ་བ་ཞིག་ཁམས་བརྒྱ་སྨིན་པ་གཡོ་བ་ཞིག་ཐུབ་ཀྱི་རེད་བསམ་རྒྱུ་འདྲ་པོ། ཞིང་ཁམས་བརྒྱ་གཡོ་བ་ཞིག་ཐུབ་རྒྱུ། འོ་བདེ་བ་ཅན་ལ་ཡར་རེ་སླེབས་ཚར་ནས་ང་རང་ས་གཉིས་པའི་རྟོགས་པ་ཐོབ་སོང་ན་ཡང་དེ་ནི་སྐད་ཅིག་གཅིག་ལ་རང་གི་ཕ་མར་གྱུར་པའི་སེམས་ཅན་ཁམས་བརྒྱ་སྨིན་པ་ཞིག་ཁམས་བརྒྱ་གྲོལ་བ་ཞིག་སྨིན་གྲོལ་གྱི་ལམ་ལ་དེ་བསྟན་ཐུབ་ཀྱི་རེད། དེ་ལྟ་བུའི་ཐོག་ནས་དེ་ནི་འཆི་དུས་ཅན་དེ་ཁྲིད་འགྲོ་གི་རེད། ཁྲིད་ཐུབ་པ་དེ་འདྲ་པོ་ཅིག་འོང་བ་ཤོག་ཟེར་ནས་འོ་ད་སྨོན་ལམ་བཏབ་དགོས་ཀྱི་ཆེད་དེ་སྨོན་ལམ་23པ་ཟེར་རྒྱུ་ཅིག་འོ་ད་དེ་རེད། འོ་ད་དེ་རིང་ང་ཚོ་དུས་ཚོད་ཀྱི་འོ་མཚམས་རིམ་པ་དུ་བྱེད་དུས་དེ་ན་བཞག་ཨ་རེད། འོ་ཐུགས་རྗེ་ཆེ། དེ་བཟང་གི་རེད། དཔེ་མ་སྲིད།